བྱེད་ཡ་ཅིག་ཡོད་རེད་བ། ལྷག་བསམ་དཀོན་མཆོག་གསུམ་ད་ལྟ་བར་དུ་ཁ་བཙུམ་ནས་བསྡད་ཡིན་ད། མོ་མྱངས་པའི་སྐབས་ལ་ལྷག་བསམ་གྱིས་ག་འདྲ་རོགས་པ་བྱས་ས། ཁྱེད་རང་གི་ནོར་འཁྲུལ་འདུག་བ་ད། ད་སྔོན་མ་ག་རེ་ལ་ང་ཚོ་རྒྱབ་སྐྱོར་བྱེད་ཡ་ཡིན་དུས། ད་རེབ་ཀེས་ནང་ལ་འདི་བྱེད་རོགས་རེབ། ཁུངས་ལུང་སྐྱེལ་ཡ་མི་འདུག་ཨ་མོ། ཁུངས་ལུང་སྐྱེལ་ཤོག་ཟེར་ངས་ལབ་དགོས་བ་ད་ཁུངས་ལུང་། འདི་ཁོ་རང་ལ་འདུག་ཤོག་ད་མོ་ཆག་ཏུ་ཉོག་ཏུ། ཊོ་པིག་གང་ཚ་བེད་ཌིས་ཊ་རེག་ཤན་རེད་འདུག་ཨ་མོ། མོ་སྔོན་མ་འདི་ག་ས། ཕ་གིར་གཅིག་པོ་སྐྱེ་བོའི་རྒྱལ་ཡོད་དུས་ངེད་ཀྱིས་ག་རེ་བསམ་བཏང་ཟེར་ན་ཨ་ཙི་ད་མོ་ལ་རེབ་བྱས་ཤག་མོ་རེབ་བྱས་སོང་ཟེར་ལ་ཅིག་སྐད་ཆ་དེ་སྟོན་གོ་རོ། དེ་ཡིན་དུས་དཔེ་ཚབས་ཆེན་རེད་ཟེར་དཀོན་མཆོག་གསུམ་ཨ། བུ་མོ་ལ་རེབ་བྱེད་ཡ་དེ་ཚོ་དཔེ་དེ་ག་ས། ཧེ་ར་སི་མེན་ཊི་བྱེད་ཡ་དེ་ཚོ་དཔེ་སྡུག་ཅག་རེད་བ། དེ་འདྲ་བྱེད་དུས་འདི་ཐོག་ནས་ངས་རྒྱབ་སྐྱོར་བྱེད་རྒྱུ་རེད་མོ། རྗེས་རྗེས་ལ་མུ་མཐུད་ནས་འགྲོ་ཡིན་དུས་མོ་ལ་ང་ལ་ཚར་ད། འདི་ཐོག་ལ་ཀེས་ད་ག་རང་ལ་འགྲོ་དགོས་རེད་བ། ད་གོ་བ་ཁ་ས་ཐོག་ནས་དཀོན་མཆོག་གསུམ་རྡ་རམ་ས་ལ་འགྲོ་གི་འདུག་ག་རེ་ཅིག་ཅིག་བཤད་ཀྱི་འདུག་དཀོན་མཆོག་སྤྱི་འཐུས་ལ་འདི་བྱེད་ཀྱི་འདུག་གཉིས་བྱེད་ཀྱི་འདུག་མོ་གི་ལམ་ཁ་དངོས་གནས་དང་པོ་དགོས་ཡ་ཅིག་ཡོད་རེད་འདི་ལ་ཚར་ད། ད་ཉིན་མོ་ལ་ཅིག་འགྲིག་སོང་འགྲིག་མ་སོང་ལབ་སོང་རེད་བ། མོ་གི་ཉི་མ་དང་པོ་ལངས་རྒྱུ་འདི་ག་རེ་ལམ་ཁ་ལ་ཚར་ད། ད་མོ་རྦད་དེ་དཀོན་མཆོག་ཧ་ལམ་མ་སོང་ན་གཞུང་ལ་ཅིག་ཅིག་རྒྱག་གི་འདུག་འདྲ་མ་འདྲ་ལ་ཅིག་ཉི་མ་འདི་ག་ས་སྲིད་སྐྱོང་སྤེན་པ་ཚེ་རིང་ལ་སྡུག་རེ་ཡིན་ཟེར་ལབ་ཚར་ད། ད་མོ་ལམ་ཁ་བརླག་ནས་མི་འདུག She is completely distracted. ལྷག་བསམ་ལམ་ཁ་བརླག་མི་འདུག་ཨ་ཡ། ལྷག་བསམ་ད། བྱས་ཙང་ང་ཚོས་སྔོན་མ་ནས་ཀྱི་ཆོས་སྐྱིད་ལ་དཔང་རྟགས་ཚད་ལྡན་མི་འདུག་བདེན་པ་རེད་མི་འདུག་དཔྱད་པ་གཏོང་དགོས་ཀྱི་འདུག་ལོ་མང་པོ་ཞེ་པོ་ཅིག་ལ་སྦས་ནས་ཀྱི་ལོ་10་15་ཅིག་ལ་མོ་རང་བ་སྐད་ཆ་མ་བཤད་ནས་ཀྱི་སྦས་བསྡད་ཡོད་ད། ལོ་དུ་དཔེ་དེ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་སྐད་ཆ་དེ་འདྲ་བཤད་དགོས་པ་དེ་བདེན་པ་མ་ཡིན་པ་དང་དེ་ནས་ལྷག་པར་དུ། དང་པོ་མོ་རང་ཡིན་ཟེར་ནས་ཀྱི་གཞུག་ལ་མོ་རང་གི་སྤུན་ཀྱག་མ་རེད་ཟེར་ནས་ཀྱི། དེ་ནས་བཙན་གཡེམ་བྱས་པ་རེད་ཟེར་ནས་དེ་ནས་བཙན་གཡེམ་བྱས་པ་མ་རེད་ལག་པ་འཆང་པ་རེད་ད་དེ་འདྲ་སྐད་ཆ་འདྲ་མི་འདྲ་སྐད་ཆ་བཤད་ཀྱི་འདུག་ད་གཞི་ནས་ལྷག་བསམ་གྱིས་ཆོས་སྐྱིད་ལ་དཔང་རྟགས་མེད་པ་དེ་ངོས་ལེན་བྱེད་ཀྱི་འདུག་ངོས་ལེན་བྱས་པ་དེ་ཡང་ཡག་པོ་རེད། དེ་ཙམ་དུ་མ་ཚད་སྐལ་བཟང་དབང་མོ་ལ་མདང་དགོང་རྡུང་རྒྱག་ཡོད་མཁན་དང་དེ་ནས་འདི། དྲང་བདེན་ཟེར་དེ་འདྲ་བྱེད་དུས་བ་ཁོ་རང་ཉིས་བརྒྱ་འདྲ་བོ་ཡིན་པ་ཡིན་ན། སྔོན་མ་2014་15་གི་སྲིད་སྤྱི་དུས་དྲན་གྱི་རྙོག་གླེང་རྒྱ་ཆེན་པོ་ཞིག་ཅིག་བསླངས་ནས་ཀྱི་སྤྱི་ཚོགས་ཟང་ཟིང་འུར་དུ་བཏང་ཡོད་བ། གཏོང་མཁན་གྱི་གྲས་ནས་ཀྱི་ད་ལྟ་གི་མི་ཉིས་བརྒྱ་འདུག་བ་ཡོད་པ་དེ་ལྷག་བསམ་གྱིས་དངོས་སུ་སྐད་ཆ་བཤད་ཀྱི་འདུག་མདང་དགོང་དེ་སྐལ་བཟང་མོ་ལ་རྡུང་རྒྱག་ཞུ་མཁན་ཅིག་འདུག་ཨ། བྱམས་པ་ག་རེ་ཟ། འོ་དེ་ཚོ་རེད། གྲགས་ལྡན་དེ་ཚོ་རེད། དེ་ཚོ་གི་ལས་ཀ་བྱེད་ཡ་དེ་དཔེ་མ་སྲིད་ཀྱི་ཚབས་ཆེན་པོ་ལས་ཀ་བྱེད་ཡོད་རེད་ད། ད་ཁོ་རང་རེད་ལག་པ་བཀྱག་ག་འགྲོ་གི་འདུག་སྐྱེ་དམན་ལ། སྐྱེ་དམན་ལ་ལག་པ་བཀྱག་ག་འགྲོ་གི་འདུག་གེ། སྐྱེ་དམན་ལ་ལག་པ་བཀྱག་ག་འགྲོ་གི་འདུག་གེ། དེ་ཙམ་ཞིག་མ་ཟད་དྲང་བདེན་ཟེར་ཁོ་རང་འདྲ་བོ་ཡིན་པ་ཡིན་ན། ནིའུ་ནིག་གི་སྔོན་མ་སྲིད་སྐྱོང་བློ་བཟང་སེང་གེ་ལ་ངོ་རྒོལ་བྱེད་པའི་སྐབས་སུ། བཤད་མཁན་གྱི་གྲས་ནས་ཡོད་རེད་ཟེར་གྱི་འདུག་ཟླ་བ་བརྒྱད་པ་དགུ་པ་ནང་ལོགས་ནས་ཀྱི་ངས་རྩོམ་ཡིག་བྲིས་ཡོད། ཉན་བཟོས་ནས་ཀྱི་སྐད་ཆ་ཡོངས་སུ་ཡོངས་སུ་སྐད་ཆ་བཤད་ཡོད། སྐུ་མདུན་གྱི་མ་ནང་བཞིན་པ་གི་མང་གཙོ་དེ། གྲངས་མང་དབུས་གཙང་དང་དབུས་གཙང་ནང་ལོགས་ནས་ཀྱི་གྲངས་འབོར་མང་ཤོས་སྟོད་པ་གི་སྒེར་བདག་བྱེད་ཡག་གི་འཆར་གཞི་འདུག་སྟོད་པ་ནང་ལོགས་ནས་ཀྱི་ད་ཟླ་བ་ཚེ་རིང་གི་ཕྱོགས་གཏོགས་དེ་ཚོས་སྒེར་བདག་བྱེད་ཡག་གི་འཆར་གཞི་འདུག་སྒེར་བདག་100%གི་ཟ་ཟ་མ་ཤེས་པ་ན་100%བྱེད་ཡ་རེད་ཤག་ཟེར་ནས་གང་སྐད་ཆ་བཤད་པ། ད་ཏག་ཏག་ད་ལག་ལེན་བསྟར་གྱིན་འདུག་བ། ནིའུ་གི་ད་ལྟ་བོད་རིགས་ཚོགས་པ་གི་རྒྱུན་ལས་ཡིན་པ་ཡིན་ན་དེ་ནང་ལོགས་ནས་ཀྱི་དབུས་གཙང་མ་ཡིན་པ་གཞན་པ་དེ་ཚོས་འདུག་ན་འགྲིག་གི་མི་འདུག་ཟེར་ནས་ཀྱི། སྐལ་བཟང་མོ་མོ་རང་གི་ལ་ད་གནས་ཚུལ་བྱུང་བ་དང་། དེ་ནས་སྐལ་བཟང་མོ་ཡང་མ་སྤུས་པ་དེ་འདྲ་གི་སྒང་ནས་ང་ཚོ་ད་ར་འཕྲོད་ཀྱི་འདུག་བ། ད་ད་ལྟ་ཡིན་པ་ཡིན་ན་ནིའུ་གི་བོད་རིགས་ཚོགས་པ་གི་རྒྱུན་ལས་100%འམ་ཡང་ན་99%དེ་དབུས་གཙང་རྐྱང་རྐྱང་རེད་འདུག་བ། ད་ད་ལྟ་ཉི་འབུམ་ཡང་ཁོ་རང་ཚོ་གྲོགས་པོ་རྐྱང་རྐྱང་མཐུན་ཤོས་བསྒྲུབས་ནས་མར་སྤུས་འདུག་བ། ཉི་འབུམ་མར་སྤུས་མཁན་གྱི་གཙོ་བོ་དེ་ཚོ་ཡིན་པ་ཡིན་ན་སྔོན་མ་2014་15་ལོ་དུ་བ་ལ་ཡིན་པ་ཡིན་ན། གསུམ་བཅུའི་དུས་དྲན་ལ་བོད་རང་བཙན་ཟེར་ནས་ཀྱི་སྐད་འབོད་བྱེད་ཆོག་གི་མེད་ཟེར་ནས་ཀྱི་བཀག་འགོག་བྱེད་མཁན་གྱི་མི་དེ་ཚོ་གཙོ་བོ་རེད་འདུག་བ། ད་ལྟ་གི་བོད་རིགས་ཚོགས་པ་གི་རྒྱུན་ལས་ནང་ལོགས་ཀྱི་མི་དེ་ཚོ་གཙོ་བོ་སླེབས་འདུག་བ། དེ་ཚོ་ཚང་མ་སྔོན་མ་ནས་ཀྱི་རྙོག་དྲ་བསླངས་ནས་ཀྱི་ཡོང་མཁན་གྱི་གྲས་གི་མི་དེ་ཚོ་རེད་འདུག་བ། ད་ད་ལྟ་ཁོ་རང་ཚོ་ཡིན་པ་ཡིན་ན། དཔེ་དེ་བཙན་བྱོལ་གྱི་བོད་མིའི་སྒྲིག་འཛུགས་དེ་ད་གྲངས་མང་གི་སྒེར་གཅོད་བྱེད་གི་ཁོ་རང་ཚོས་ཐབས་ཤེས་བྱེད་ཀྱི་འདུག་བ། ཕ་ཡུལ་གཅིག་པ་རྐྱང་རྐྱང་དཔུང་བསྒྲིགས་ནས།